ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་འདུག་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་འགའ་ནང་ལ་ཐོན་པ་ལྟ་བ་ཡིན་ན་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། གཅིག་དེ་ཡིན་ན་ད་ཨི་ཟི་རལ་དང་ལེ་པ་ནོན་གྱི་གནད་དོན་བྱས། དེ་བཞིན་གྱི་ཨ་ནི་གཞན་པ་གཅིག་དེ་ཡིན་ན་ད་ཨ་མི་རི་ཀ་ནང་ལོགས་ནས་ད་གནམ་གྲུ་གི་ཞབས་ཞུ་ཁང་ཟེར་ན་རེད། ཡང་ན་གནམ་གྲུ་གི་ཁེ་ལས་ཁང་དེ་འདྲ་ཅིག་སྒོ་རྒྱག་དགོས་ཐུག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་ལྟ་བ་ཡིན་ན་ད་གོང་ཞུས་ལྟར། གནས་ཚུལ་དང་པོ་དེ་ཅི་རེད་ཟེར་ཙམ་པ་ད་ལེ་པ་ནོན་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རེད་ནི་རེད། ལེ་པ་ནོན་དང་ཨི་ཟི་རལ་གཉིས་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་ཨི་ཟི་རལ་དང་ཧ་ཛ་བྷོ་ལ་ཟེར་ཡ་དྲག་ཤུགས་དམག་དཔུང་འདི་གཉིས་བར་གྱི་གནད་དོན། ད་སྔོན་མ་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་གནད་དོན་འདྲ་ཅིག་བྱུང་ལེ་རེད་དེ། དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བྷི་ཨོ་གིས་བར་འདུམ་བྱས་པའི་ཐོག་ནས་ཡིན་པ་ཡིན་ནི་ད་མེ་འཕེན་མཚམས་འཇོག་གི་གནད་དོན་དེ་འགྲོ་ཐུབ་ཀྱི་མེད་པ། དེ་ནས་དྲག་རྒོལ་མུ་མཐུད་ནས་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོན་ནས་ཆེས་ཟབ་ཤོས་དེ་ག་རེ་རེད་ཟེར་ཙམ་པ་ད་ཨི་ཟི་རལ་གྱིས་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་1་ཉིན་མོ་དེ་ལ་ཨ་ནི་ཅིག་ཧ་ཛ་བྷོ་ལ་གི་སྟབས་དེ་ནས་ཡིན་ཚུལ་བཤད་ནས་ཨ་ནི་ཅིག་ལེ་པ་ནོན་གི་ས་ཐོག་ལ་ད་དྲག་རྒོལ་ཟབ་ཤོས་ཅིག་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་གི་དྲག་རྒོལ་འོག་ནས་ད་ལྟ་ལེ་པ་ནོན་གི་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་མི་13་ཙམ་ཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་བུད་མེད་བཞི་འདྲ་དང་སྤུ་གུ་ཆུང་ཆུང་གཅིག་ཡང་དེ་ནང་ལོགས་ཚུད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ནས་མཉམ་དུ་ལ་ཅིག་མེ་འབར་དེ་ཟིན་པའི་རྒྱ་འོང་དུ་གཡས་གཡོན་དེ་ཚོ་ལ་མེ་རྨས་སྐྱོན་གཏོང་རྒྱུ་རེད། དེ་ནས་ཁང་པ་གཏོར་རྒོལ་གཏོང་རྒྱུ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་དང་དེ་ནས་ལེ་པ་ནོན་ནང་ལོགས་ལ་ཡོད་པའི་གི་ཧ་ཛ་བྷོ་ལ་དྲག་ཤུགས་དམག་དཔུང་གཉིས་བར་དུ་བྱུང་བའི་གི་ཨི་ཟི་རལ་གྱིས་ལེ་པ་ནོན་གྱི་ས་ཐོག་ལ་དྲག་རྒོལ་བྱས་པའི་གི་ཟབ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་དང་ནི་ད་ལྟ་ཁོ་གཉིས་བར་དུ་ཡིན་ན་ད་གནད་དོན་དེ་ཇེ་སྡུག་མ་གཏོགས་པའི་གི་ཨ་ནི་ཅིག་བཟང་བའི་ཕྱོགས་ལ་འགྲོ་ཐུབ་ཀྱི་མེད་པ། ལྷག་པར་དུ་མེ་འཕེན་མཚམས་འཇོག་ཟེར་ཡ་དེ་ད་བེད་མེད་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ས་ཆ་དེ་འདྲ་ཡིན་ན་གཙོ་བོ་དེ་ལེ་པ་ནོན་གྱི་ལྷོ་ཕྱོགས་སུ་ལ་ཡོད་པའི་གི་མ་ཇ་ཡོང་ལོ་ཡ་དེ་འདྲ་ས་ཁུལ་ཡོད་ས་རེད། དེའི་ནང་ལོགས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ཨི་ཟི་རལ་གྱིས་ཡིན་ན་ད་མུ་མཐུད་ནས་ཅིག་དྲག་རྒོལ་བྱེད་རྒྱུ་དང་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་ཡུལ་འདྲ་དེ་ཡིན་ན་ད་ཧ་ཛ་བྷོ་ལ་གི་ཅིག་གོ་མཚོན་དྲག་རྒྱུ་ཟེར་ཡ་ཅིག་རེད་པ། ད་དེ་འདྲ་མ་བྱས་པ་དེ་ལ་ནི་ཅིག་ཁོ་རང་ཚོ་གི་རྩ་མེད་བཟོ་རྒྱུ་ཆེད་དུ་ཅིག་ལེ་པ་ནོན་ནང་ལ་ད་དྲག་རྒོལ་བྱེད་རྒྱུ་ཡིན་ཟེར་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཧ་ཛ་བྷོ་ལ་དེ་ཚོ་གི་ཡིན་ན། དེ་ནས་ཁོ་རང་ཚོ་གོ་མཚོན་དུ་དྲག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཟེར་ནས་ད་སྔོན་མ་ནས་ཨོ་ཆི་ཟེར་གི་རེད་གོ་ཅིག་གནད་དོན་དེ་ད་ཁོ་གཉིས་བར་དུ་ཐག་གཅོད་མ་བྱུང་བའི་བྱུང་བསྡད་པ། སྔོན་མ་ལེ་པ་ནོན་དང་ལེ་པ་ནོན་སྲིད་གཞུང་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་གྲོས་མོལ་བྱས་ནས་ཅིག་ཧ་ཛ་བྷོ་ལ་དེ་ད་ཆི་ཟེར་གི་རེད་གོ་ཅིག་གོ་མཚོན་དེ་ཚོ་གཏོར་རྒྱུ་རེད། ཅིག་ཁོ་རང་ཚོ་གོ་མཚོན་དེ་ཚོ་ད་མེད་པ་བཟོ་རྒྱུ་གི་དེ་འདྲ་གི་ཐབས་ཤེས་གཏོང་ལེ་རེད་དེ། ད་མཐའ་མ་དེ་ལ་ལེགས་འགྲུབ་མ་བྱུང་བ་གི་གནད་དོན་ཆགས་ནས་མགོ་ནས་ཨ་ནི་དམག་འཁྲུག་ལ་ལོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་དེ་ལ་ལྷག་པར་དུ་ཨི་རན་གྱིས་དམག་འཁྲུག་བརྒྱབ་པ་ནས་ཨ་ནི་ཁོང་ཚོ་དེ་ཡར་ལོང་བ་ད་དེ་ཚོ་ཕྱོགས་གཏོགས་ཀྱི་ཧ་ཛ་བྷོ་ལ་འདྲ་དང་དེ་ནས་ཡེ་མེན་ནང་ཡོད་པའི་གི་ཧུ་ཐི་ཚོ་ལ་ཡ་དེ་ཚོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་ཚེ། གནས་ཚུལ་གཉིས་པ་དེ་འདྲ་ཡིན་ད་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ཧ་ཅང་གི་གལ་ཆེ་བའི་གི་གནམ་གྲུ་གི་ད་ཞབས་ཞུ་བྱེད་མཁན་མཁའ་ལམ་འགྲུལ་བཞུད་པ་ཟེར་གི་རེད་པ། ད་གནམ་གྲུ་དེ་འདྲ་ཅིག་དེ་འདྲ་གི་ཁེ་ལས་ཁང་ཅིག་ད་གནམ་གྲུ་ལ་འདྲ་མིང་འདྲ་མི་འདྲ་དེ་འདྲ་ཡོད་དེ་ལ་རེད་པ། དཔེར་ན་རྒྱ་གར་དེ་ཚོ་ནང་ལ་ཡིན་ན་ཨིན་ཌི་གོ་ལོ་ཡ་འདྲ་དང་སི་པ་རི་ཊི་ལོ་ཡ་འདྲ་དང་ད་དེ་འདྲ་གི་ཡོད་དེ་དུས་ད་ལྟ་ཨ་མི་རི་ཀ་ནང་ལོགས་ཡོད་ཀྱི་དཀའ་ངལ་འཕྲད་དེ་ཉིད་ཀྱི་གནམ་གྲུ་ཁེ་ལས་ཁང་དེ་འདྲ་ཡིན་ན་སི་པི་རི་ཊི་ལོ་ནས་དེ་འདྲ་ཅིག་མིང་བཏགས་འདུག་ཁོ་རང་ཚོ་གི་གནམ་གྲུ་གི་མིང་ལ། དེ་ནས་དེའི་ད་ལྟ་ཡིན་ན་ད་སྒོ་ཕྱེད་ཀ་ཙམ་བརྒྱབ་ཟིན་པ་ཟེར་གི་རེད་པ། ད་སྒོ་རྒྱག་རྒྱུ་གི་འགོ་བཙུགས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་གནམ་གྲུ་དེ་འདྲ་ཡིན་ནའང་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་གནམ་གྲུ་ཡིན་པ་གང་ཞིག་གཙོ་བོ་ལྟེ་གནས་འདྲ་དེ་ཡིན་ནའང་ད་ལྟ་ཨ་རི་གི་མངའ་སྡེ་ཕ་ལོ་རི་ཌ་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཌི་ཡ་ན་བི་ཆི་ལོ་ཡ་དེ་ནང་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་གནམ་གྲུ་དེ་འདྲ་ཡིན་ནའང་གཞན་པ་དང་མ་འདྲ་བ་གི་ཁྱད་ཆོས་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཕ་ནས་ཡར་མར་འཕུར་རྒྱུ། ཨ་མི་རི་ཀ་རེད། ཨ་མི་རི་ཀ་གི་ཉེ་འགྲམ་ལ་ཡོད་པའི་གི་ཅིག་ད་ཁོ་རང་ཚོ་གི་རྒྱལ་ཁབ་དེ་ཚོ་ལ་ཡར་མར་འཕུར་རྒྱུ་གི་ཐོག་ནས། ཧ་ལས་པ་གི་ཆི་ཟེར་དགོས་རེད་གོ་ཅིག་རིན་གོང་ཆུང་ཆུང་དྲང་མོ་གནམ་གྲུ་གཞན་པ་དང་བསྡུར་བ་ཡིན་ན་དཔེ་རིན་གོང་ཆུང་ཆུང་ཁོ་གོང་ཁེ་པོ་གི་ཐོག་ནས་ཨ་ནི་ཅིག་འཕུར་སྐྱོད་བྱེད་མཁན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་ཁྱོན་ཡོངས་ནས་བསྡུར་བ་ཡིན་ན་གཞན་པ་དང་བསྡུར་བ་ཡིན་ན་བརྒྱ་ཆ་35་ཙམ་ཅིག་ཕལ་ཆེར་འདི་ ཞེ་པོ་ཅིག་ཆག་ཡང་ཡོད་ཟེར་ན་མི་འདུག་ཁོ་གོང་ཡར་མར་འཕར་རྒྱུ་མེད་པ་དེ་གཏན་འཇགས་ཡིན་པ་ཟེར་ཡ་ཅིག་ར། ཕིག་སི་ལོ་ཡ། ད་གཞན་པ་འདྲ་ཡིན་ན་གནམ་གྲུ་དེ་ཚོ་ཡིན་ན་རྦད་དེ་གོང་ཡར་མར་ཞེ་པོ་འཕར་དེ་ནི་སྔོན་མ་ནས་གཏོང་ན་གོང་ཆུང་བ་འདྲ། ད་དེ་ནས་ལམ་སང་གཏོང་བ་ཡིན་ན་རྦད་གོང་ཆེན་པོ་ལེན་བསྡད་གི། ད་དེ་འདྲ་གི་མང་ཆེ་བ་འདྲ་རེད་ཡོད་རེད་བ། མང་ཆེ་བ་དེ་ཚོ་གིས་ད་ཚོང་རྒྱག་ནས་སྒོར་མོ་ཟ་ཡ་རེད་མ་གཏོགས་མི་ལ་རང་ས་ན་གཏོང་ནས་ཅིག་དཀའ་སྡུག་གི་ཅིག་དེ་ཚོ་གི་ཐོག་ལ་བསམ་གཞིག་དེ་ཚོ་ཅིག་མེད་ཚར་དུས། དེ་ནས་ཚོང་རྒྱག་ཡག་གི་དམིགས་ཡུལ་མ་གཏོགས་མེད་ནས། དེ་ནས་མི་གཞན་ལ་ཅིག་ཕན་ཐོགས་རྒྱུ་གི་དེ་འདྲ་གི་བསམ་བློ་མེད་པ་ཡིན་ན། དེ་ནས་ཁོ་ཚོང་རྒྱག་མཁན་གི་མི་དེ་ཡིན་ན་ཁོ་པེ་ཤག་གཅིག་པོ་རེད་མ་གཏོགས་དེ་ནས་གཞན་པ་བསམ་རྒྱུ་མེད་འགྲོ་དུས། དེ་པེ་ཤག་ཁེ་བཟང་ཅུང་ཅུང་ལངས་ཐུབ་གི་བསམ་ནོ་ལས་རེད་ནས། རེད་དེ། དེ་ནས་ད་ལྟ་གི་གནམ་གྲུ་འདི་འདྲ་ཡིན་ན་དེ་འདྲ་དང་མ་འདྲ་བ་ཧ་ལས་པ་གི་གོང་ཆུང་ཆུང་། དེ་ནས་གོང་ཚད་དེ་ཡར་མར་མི་འཕར་བ། བརྟན་པོ་འདྲ་ཞིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མདོར་བསྡུས་པ་ཡིན་ན་ད་འདི་ཧ་ལས་པ་གི་གནམ་གྲུ་གཞན་པ་དང་མི་འདྲ་བ་གི་ཅིག་འགྲོ་སྐྱོད་བདེ་པོ་གོང་ཁེ་པོ་དེ་དྲང་མོ་ཅིག་ཡོད་པ་དེ་འདྲ་གི་གནམ་གྲུ་ཅིག་ཡིན་པ་མ་ཟད། དམིགས་བསལ་གྱི་ཛ་དྲག་དང་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཡིན་ན་དེ་ནས་ལམ་སང་ཤོད་ཆོག་ཆོག་དཔེ་ད་སྟབས་བདེ་འདྲ་ཅིག་ཡིན་པ་གི་དགེ་མཚན་ཆེན་པོ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་གནམ་གྲུ་གི་ཁེ་ལས་ཁང་འདི་ནི་ཅིག་སྒོ་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། སྒོ་རྒྱག་གི་ཡོད་པ་ཟེར་ན་སྒོ་རྒྱག་དགོས་ཐུག་པའི་གི་གནས་ཚུལ་ཐོན་པ་ཟེར་ར་དེ་འདྲ་ཅིག་རེད་དེ་ཤག་དེ་ཕལ་ཆེར་ད་ཕ་ནས་གནས་ཚུལ་ཐོན་པ་ལ་བལྟས་ན་ཁ་སང་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་སྒོ་རྒྱག་རྒྱུ་དེ་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་སྤེལ་བ་ཟེར་གི་རེད་བ། ད་ལས་ཁུངས་དེ་ཚོ་དུ་སྒོ་རྒྱག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་རེད་བ། ད་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་རྒྱུ་མཚན་དེ་འདྲ་ཡིན་ན་ད་དང་པོ་དེ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་ད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ནུས་ཤུགས་ཀྱི་དཀའ་ངལ་ཧ་ཅང་གི་ཆེན་པོ་བཟོས་ཡོད་རེད། ད་དེ་ཅི་ཟེར་གི་རེད་ཅིག་ད་སྣུམ་གི་རིགས་ཡིན་ན་རེད། སོལ་རླངས་གི་རིགས་ཡིན་ན་རེད། ད་དེ་ཚོ་ཡིན་ན་དེ་རིང་ཁ་སང་གི་འཛམ་བུ་གླིང་གི་སྤྱི་ཚོགས་ག་བ་ཡིན་ནམ་མེད་དུ་མི་རུང་བ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་གནས་ཚུལ་འདྲ་ཅིག་རེད་བསྡད་གི་ཡོད་རེད་བ། དེ་ཡིན་ཙང་པ་ད་ཕ་ནི་གི་ས་ཁུལ་དེ་ཚོ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་དེ་ཚོ་དང་འབྲེལ་བའི་གི་གནད་འགག་རེད་ནི། ད་ཕ་ནང་ནས་སྐྱོན་ཆ་ཏོག་ཙམ་ཆོག་པ་ཡིན་ན་འཛམ་བུ་གླིང་ལ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་ཚོ་ལ་ད་འདག་སེལ་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་ད་ཕ་ནང་ལ་དམག་འཁྲུག་རྒྱག་ཡོང་དུས་དེའི་གི་དེ་ནས་སྣུམ་དང་ད་སོལ་རླངས་དང་དེ་ཚོ་གི་གོང་ཚད་ཧ་ལས་པ་འཕར་རྒྱུ་མ་འདང་བ་དཀའ་ངལ་ད་དེ་འདྲ་ཞིམ་པོ་ཅིག་བྱུང་ནས། དེ་ནས་སྣུམ་དེ་ཚོ་ཡིན་ན་ད་ལྟ་བཤད་སྲོལ་བྱས་ན་སྣུམ་གི་ཚིག་བརྒྱད་ས་གི་ད་ཟོ་བ་འདྲ་མ་སོང་ན་ཁོ་རང་ཚོ་དེ་འདྲ་ཡོད་ཟེར་བ། དེ་འདྲ་གི་རེ་རེ་ལ་ད་རྦད་དེ་ཨ་སྒོར་120་ཙམ་དེ་འདྲ་སོང་སྲིད་པའི་གི་གནས་ཚུལ་མི་འདུག་ད་སྔོན་མ་ཡིན་ན་རྦད་དེ་100་གི་འོག་ལས་རྦད་ནང་ལ་ཡོད་པའི་གི་ད་དེ་འདྲ་འཕར་འགྲོ་བའི་གི་གནས་ཚུལ། ད་དེ་འདྲ་གི་གོང་ཚད་འཕར་འོང་དུས་དེ་ནས་གནམ་གྲུ་འདི་ཚོ་ཡིན་ན་ད་སྣུམ་དེ་ཚོ་བེད་སྤྱོད་གཏོང་གི་གནས་ཚུལ་ཡིན་དུས། ད་སྣུམ་དེ་འདྲ་གོང་དྲག་མོ་འཕར་འོང་དུས་དེ་ནས་གནམ་གྲུ་དེ་ཁེ་ལས་ཁང་དེ་ཆུང་ཆུང་མ་ཡིན་པ་ཆེན་པོ་ཡིན་པ་ཤེས་གི་འདུག་བ། ཆེན་པོ་རེད་ཚར་དུས་དེ་ལ་དཔག་པའི་གི་སྣུམ་དེ་ཚོ་གི་རིགས་ཡིན་ན་ཆེ་ཚད་བེད་སྤྱོད་གཏོང་དགོས་ཡ་ཆགས་གི་རེད་བ། ད་དེ་འདྲ་ཅིག་རེད་ཡོང་དུས་དེ་འདྲ་བེད་སྤྱོད་གཏོང་དགོས་དུས་སྣུམ་དེ་ཚོ་གོང་དྲག་མོ་ཅིག་འཕར་བའི་གི་ད་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་གོང་ཚད་འཕར་བའི་གི་རྒྱུ་མཚན་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་མུ་མཐུད་ནས་ད་སྣུམ་དེ་ཚོ་ཉོ་མི་ཐུབ་ཡག་གི་གནད་དོན་ཆགས་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དཀའ་ངལ་སྒོ་རྒྱག་དགོས་ཀྱི་རྒྱུ་མཚན་གཅིག་འདྲ་ཟེར་གི་རེད་པ། དེ་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་གཉིས་པ་གཅིག་དེ་ཆི་རེད་ཟེར་ཙམ་གཉིས་པ་དེ་འདྲ་ཡིན་ན་ད་དེ་འདྲ་གི་དཀའ་ངལ་དྲག་མོ་ཅིག་འཕྲད་ཡོང་དུས་ལམ་སང་དེ་ནས་ཨ་མི་རི་ཀ་གི་སྲིད་གཞུང་ལ་ཨ་ནི་ཅིག་ཡ་རེ་སྐུལ་ཞུས་ནས་ཅིག་ད་དེ་ད་ལྟ་དཀའ་ངལ་ཆེན་པོ་འདི་འདྲ་ཡིན་དུས་དེ་ནས་ལམ་སང་ཛ་དྲག་གི་ཐོག་ནས་སྐྱོབ་ཡག་གི་ཆེད་དུ་ཁོ་རང་ཚོ་གཞུང་གི་ངོས་ནས་ཡིན་ན་ད་ཆི་ཟེར་གི་རེད་ཅིག་ཚོང་རང་གི་ཐོག་ནས་ཕན་ཚུན་བར་ལ་ཨ་ནི་ཅིག་ཆི་ཟེར་གི་རེད་ད་མ་དངུལ་འདྲ་ཡིན་ན་ཅིག་རྒྱབ་སྐྱོར་བྱེད་རྒྱུ། སྒོར་མོ་ཡིན་ན་བུ་ལོན་གཡར་རྒྱུ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་བཤད་སྲོལ་བྱས་པ་ཡིན་ན་སྒོར་མོ་ག་ཚད་ཙམ་གི་ཁོ་གཉིས་བར་ལ་ཅིག་ཚོང་གི་འབྲེལ་བ་འདྲ་བྱས་འདུག་ཟེར། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་རེས་ཁིའུ་ཌིལ་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་ཁོ་ད་ལྟ་རྦད་དེ་སྒོ་རྒྱག་ཡག་གི་གནས་སྟངས་ཐུག་འདུག་དེ་ཡར་སྐྱོབ་ཡག་གི་ཆེད་དུ་ནི་ཁོ་གཉིས་བར་ལ་གྲོས་མཐུན་བཞག་རྒྱུ་ཟེར་ཡ་ཅིག་རེད་བ། ཚོང་དང་འབྲེལ་བའི་རེད་དེ། ཨ་ནི་དེའི་གི་ད་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་རོགས་པ་བྱེད་རོགས་མ་བྱེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་ཆགས་ཏེ་དེ་ཨ་སྒོར་གི་ཐོག་ནས་བཤད་ན་ཨ་སྒོར་ག་ཚད་ཀྱི་ཁོ་གཉིས་འབྲེལ་བ་འདྲ་ཡ་རེ་བ་འདྲ་རྒྱོབ་ཟིན་ན་མི་འདུག་དེ་འདྲ་ཡིན་དུས་བཤད་ཡོང་དུས་ཨ་སྒོར་ཕལ་ཆེར་ས་ཡ་500་ཙམ་དེ་འདྲ་གི་ཡོད་ས་རེད། ད་དེ་རོགས་པ་བྱེད་རེས་མ་བྱས་ནས་དེ་ནས་གཞན་པ་ཐབས་ཤེས་མེད་ནས་ད་སྒོ་རྒྱག་དགོས་པའི་གི་ཐུག་པའི་གི་གནས་སྟངས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་རྒྱུ་མཚན་དེ་གཉིས་འདྲ་ཡིན་ན་གནམ་གྲུ་དེ་སྒོ་རྒྱག་དགོས་ཀྱི་གཙོ་བོ་འདྲ་ཅིག་ཆགས་བསྡད་འདུག་ད་དེ་སྒོ་བརྒྱབ་ན་དེ་ནི་གནད་དོན་ཆེ་ཆགས་འགྲོ་རེད་ཟེར་ཡ་ཅིག་རེད་བ། དེ་ཡི་གི་ཐོག་ནས་ཤེས་ཐུབ་རྒྱུ་དེ་ཆི་རེད་ཟེར་ཙང་པ་ད་གནམ་གྲུ་འདི་རེད། ཁེ་ལས་ཁང་ཆེན་པོ་སྒོ་རྒྱག་རྒྱུ་དེ་ད་ཨི་རན་དང་ཁོ་རང་ཚོ་བར་དམག་འཁྲུག་བྱུང་ནས་བཟུང་དེའི་གི་ཤུགས་རྐྱེན་གི་འོག་ནས་གནམ་གྲུ་ཁེ་ལས་ཁང་འདི་འདྲ་སྒོ་རྒྱག་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་གི་འདུག་དེ་ཡིན་ཙང་པ་ད་དེ་གི་ག་རེ་ཧ་གོ་ཐུབ་རེད། མངོན་གསལ་དོད་པོ་ཞེ་པོ་གི་ཨ་ནི་ཅིག་དམག་འཁྲུག་འདི་གི་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གི་ཨ་མི་རི་ཀ་དང་སྔོན་ཐོན་ཆེ་ཤོས་ཀྱི་རྒྱལ་ཁབ་ཡིན་ཟེར་མིན་ལ་མ་ལྟོས་པ་གང་ལྟར་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་རང་བཞིན་གྱིས་འཕྲད་ཡ་ལ་ དམག་འཁྲུག་འདི་གི་འདར་སིག་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ནས་གཞན་པ་ཅིག་དེ་ཅི་རེད་ཟེར་ན། ད་གནམ་གྲུ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཧ་ཅང་གི་ཅིག་ཆི་ཟེར་གི་རེད་གོ། ཅིག་གོང་ཁེ་བོ། ཕར་ཚུར་འགྲོ་སྐྱོད་བདེ་བོ། ད་དེ་འདྲ་ཅིག་རེད་ནོ་དེ། དེ་ནས་གནམ་གྲུ་གོང་ཁེ་བོ་འདི་འདྲ་གི་རིགས་ད་ཞབས་ཞུ་མི་སྒྲུབ་ཡག་ཞབས་ཞུ་སྒྲུབ་མི་ཐུབ་ཡག་གི་གནད་དོན་དེ་འདྲ་ཆགས་སོང་ཡིན་ན། དེ་ནས་གནམ་གྲུ་གཞན་པ་དེ་ཚོ་གི་ད་གོང་འཕར་རྒྱུ་དེ་འདྲ་འཕར་སོང་ཡིན་ན། དེའི་གི་དེ་ནས་ཕར་ཚུར་འགྲུལ་བཞུད་བྱེད་མཁན་གྱི་གཙོ་བོ་དེ་ད་ཉམས་རྒྱུ་དེ་མི་མང་ཚོ་མྱངས་བསྡད་གི་རེད་བ། དེ་ཡིན་ཙང་མ་ད་དེ་ཚོ་ལ་ཅིག་དཀའ་ངལ་ཆེན་པོ་འཕྲད་སྲིད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་མ་ཟད་པའི་ད་ད་རེས་ཀྱི་གནམ་གྲུ་ཁེ་ལས་ཁང་འདི་སྒོ་རྒྱག་དགོས་ཡོད་ན། དེ་གནམ་གྲུ་ཁེ་ལས་ཁང་གཅིག་པོ་ཙམ་མ་ཡིན་པ། ད་འདི་གི་འོག་ལ་ལས་ཀ་ལས་མཁན་ག་ཚད་ཅིག་ཡོད་རེད། ད་ལྟ་བཤད་སྲོལ་བྱས་པ་ཡིན་ན། འདི་འོག་ལ་ལས་ཀ་ལས་མཁན་ཚང་མ་བསྡོམས་པ་ཡིན་ན་མི་17000་ལྷག་ཙམ་ཡོད་པ་བཤད་གི་འདུག་དེ་ལོ་དེ་ཧ་ལས་པ་གི་ཆེན་པོ་རེད་བ། དེ་ཡིན་ཙང་མ་ད་གནམ་གྲུ་ཁེ་ལས་ཁང་འདི་འདྲའི་སྒོ་རྒྱག་སོང་ན། འདི་ནང་ལོགས་ལས་ཀ་བྱེད་མཁན། ལས་ཀ་བྱས་ནས་ཁོ་རང་ཚོ་གི་འཚོ་བ་འདི་ལ་བརྟེན་བསྡད་མཁན་གྱི་མི་ག་ཚད་ཅིག་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་ཅིག་དཀའ་ངལ་ནང་ལོགས་ལྷུང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཨ་ནི་དེའི་ད་སྒོ་རྒྱག་རྒྱུ་སྒོ་རྒྱག་དགོས་ཐུག་དགོས་ཀྱི་གི་གནད་དོན་འདི་འདྲ་ཡིན་ན། ཁོ་རང་ཚོ་ཁེ་ལས་གཅིག་པོ་ཙམ་མ་རེད་ཟེར་བའི་གི་ཨ་མི་རི་ཀ་གི་མི་མང་དེ་ཚོ་ལ་ཡིན་ན་ཧ་ལས་པ་གི་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་ཀྱི་རིགས་བསྟན་བསྡད་ཡོད་གསུངས་འདུག་དེ་འདྲ་ཞིག་ཐུགས་རྗེ་ཆེ།